དེ་རིང་འདི་ནས་གཤིན་པོའི་ཆེད་དུ་ད་བཟླས་བརྗོད་བྱེད་སྟངས་སྐོར་གནས་ཚུལ་ཁ་ཤས་ཤིག་མར་ཞུས་ན་བསམས་སོང་། ད་ཉི་མ་ཁ་ཤས་གོང་ལ་ང་ཚོ་གྲྭ་ཚང་གི་སློབ་གྲྭའི་ཨིན་ཇི་དགེ་རྒན་རྒན་ནོར་བུ་ལགས་རེད། མདོ་སྔགས་ནས། ད་སྤྱིར་བཏང་གཤིན་པོའི་ཆེད་དུ་བཟླས་བརྗོད་བྱེད་སྟངས་རེད། བསྔོ་བ་སྨོན་ལམ་དང་མཆོད་འབུལ་བྱེད་སྟངས། ལྷག་པར་དུ་ཡང་ད་ལྟ་བདུན་ཚིགས་གསུང་སྟངས་དང་། ཡང་གཅིག་སྤྱི་ཚོགས་ཁྲོད་ལ་ད་ལྟ་ཁག་ཅིག་གིས་བདུན་ཚིགས་བཞི་པ་དེ་གལ་ཆེན་པོ་རུ་བརྩིས་འདུག་ནས་བདུན་ཚིགས་བཞི་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་མེད་དང་། འདི་ཚོའི་སྐོར་ལ་ངོ་སྤྲོད་གསལ་བཤད་ཅིག་བྱེད་རོགས་བྱེད་ཅེས་ནས་གསུངས་གནང་གི་འདུག་འདི་ཡིན་དུས་དེ་དང་འབྲེལ་བའི་ད་གནས་ཚུལ་ཁ་ཤས་ཤིག་མར་ཞུས་ན་བསམས་སོང་། རྩ་བའི་ད་ང་རང་ཚོ་ད་ནི་ཨ་མ་ལྷ་མོ་སྐྱིད་པ་ལགས་འདས་གྲོངས་སུ་གྱུར་ནས་དེ་རིང་བདུན་ཚིགས་གཉིས་པ་དེ་འཁེལ་བསྡད་ཡོད་རེད། ད་ཁ་སང་ཐོག་མར་འདས་གྲོངས་སུ་གྱུར་པའི་སྐབས་ནས་བྱས་བྱས་ནས། ཅིག་མཆོད་འབུལ་བྱེད་སྟངས་རེད། ཨ་ནི་ཕུང་སྲེག་བྱེད་སྟངས། བདུན་ཚིགས་གསུང་སྟངས། ད་དེ་དང་འབྲེལ་བའི་ད་གནས་ཚུལ་མང་པོ་ཅིག་རྣམ་པ་ཚོས་བཀའ་འདྲི་གནང་བ་གཞིར་བཟུང་འདི་ནས་དུས་ཐོག་ལ་ཡང་ལམ་སྟོན་འདུག་ཅེས་ཞུས་ཡོད། ད་སྤྱིར་བཏང་ཨ་མ་ལྷ་མོ་སྐྱིད་པ་ལགས་ད་འབྲེལ་ཡོད་ཚོས་མཁྱེན་གྱི་རེད། ད་ལྟ་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ད་ལྟ་ཁྱིམ་ཚང་གི་ད་ལྟ་མ་མ་ཟེར་ན་ཁྱིམ་ཚང་གི་ཨ་མ་ལགས་འདུག་སེ་གནང་ནས་ལོ་35་ལྷག་འགྲོ་བསྡད་ཡོད་རེད། ལོ་35་ལྷག་ཙམ་ཅིག་འདུག་སེ་ཁྱིམ་ཚང་གི་ཨ་མ་ལགས་འདུག་སེ་གནང་མྱོང་ཡོད་རེད། རིམ་པས་རྒན་ཡོལ་ཞུས་བྱས་འདུག་སེ་རེད། ད་སྤྱིར་བཏང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཁག་ལ་ཆ་མཚོན་པ་ཡིན་ན། ད་ཅིག་བཙན་བྱོལ་སྤྱི་ཚོགས་ཁྲོད་ཀྱི་ད་ཤེས་ཡོན་གྱི་སྡེ་ཁག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་ད་བོད་ནས་གསར་དུ་འབྱོར་མཁན་གྱི་ད་ཅིག་ཕྲུ་གུས་གཙོས་པའི་ད་བཙན་བྱོལ་སྤྱི་ཚོགས་ཁྲོད་རེད། ད་ནང་ཧི་མ་ལ་རི་རྒྱུད་རེད། ལྷག་པར་དུ་ཡང་ད་ཕ་མ་གཉིས་ཀ་མེད་པའི་དྭ་ཕྲུག་དང་ཕྱེད་དྭ་ཕྲུག་དེ་འདྲའི་གི་ད་ཅིག་ཕྲུ་གུ་ཕོ་མོས་གཙོས་པའི་ད་ཅིག་སློབ་ཕྲུག་མང་པོ་ཅིག་སྐྱེད་སྲིང་བྱས་བྱས་ནས་ད་བོད་ཕྲུག་ཁྱིམ་སྡེ་ནས་ད་སློབ་གྲྭ་ཐོན་པའི་ད་ཅིག་སློབ་ཕྲུག་ད་ཁྲི་ཕྲག་མང་པོ་འདུག་བྱུང་བསྡད་ཡོད་རེད། འདི་འདྲའི་གི་ད་ཤེས་ཡོན་སྡེ་ཁག་གལ་ཆེན་པོ་འདིའི་ནང་ལ་ཡ་ད་མི་ལོ་35་ལྷག་ཙམ་ཅིག་ད་ཞབས་ཕྱི་ཞུས་བྱས་འདི་འདྲ་གནང་བ་འདི་ད་འདི་ཞེ་དྲག་གི་གོ་སྐབས་ཡག་པོ་ཅིག་དང་རྩ་ཆེན་པོ་ཅིག་དང་རིན་ཐང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ད་ཨ་མ་ལགས་ནམ་རྒྱུན་ནས་ཞེ་དྲག་གི་སེམས་པ་བཟང་པོ། སྙོམ་ཆུང་། ཨ་ནི་ཅིག་མི་གཞན་ལ་ཁ་ཏ་ན་བསགས་མ་དགོས་པ། མི་གཞན་ལ་གང་ཐུབ་ཅི་ཐུབ་ཀྱིས་ད་རོགས་ཕན་བྱེད་བསྡད་མཁན། མི་གཞན་ལ་མཐུན་སྒྲིལ་ཆེན་པོ། ཨ་ནི་ཆོས་ལ་ཡ་ད་དད་གུས་ཧ་ཅང་ཆེན་པོ་ཡིན་བསྡད་མཁན། འདི་འདྲ་ཅིག་ད་ནམ་རྒྱུན་ནས་སོ་སོའི་ཅིག་འབྲེལ་བ་ཡོད་པའི་ཐོག་ནས་དམིགས་བསལ་གྱི་ཤེས་རྟོགས་ཡོད་བསྡད་ཅིག་འདི་འདྲ་ཅིག་ཡིན། འདི་ཡིན་དུས་ད་དེ་རིང་ད་དེ་དང་འབྲེལ་བའི་སྒོ་ནས་ད་གནས་ཚུལ་ཁ་ཤས་ཞུ་ཡ་ཅིག་ལ། ད་སྤྱིར་བཏང་ང་རང་ཚོའི་མི་འདས་གྲོངས་མ་སོང་གོང་ལ་ཡ་ད་ཅིག་སོ་སོ་ད་མི་ཚེ་གསོན་པོའི་སྐབས་ལ་ཡ་ད་ག་ཚོད་ཐུབ་ཐུབ་ཀྱིས་ང་རང་ཚོ་མི་ཚེ་དེ་ཆོས་དང་འབྲེལ་བ་ཅིག་དང་། ཨ་ནི་ལས་རྒྱུ་འབྲས་རེད། དཀོན་མཆོག་དེ་གི་ད་དཔང་པོར་བཞག་ནས་ད་སོ་སོའི་སྒོ་གསུམ་གྱི་སྤྱོད་པ་དེ་ག་ཚོད་ཐུབ་ཐུབ་ཀྱིས་ཉིན་རེ་ཉིན་རེ་མི་ཚེའི་ནང་ལ་ཡ་ཆོས་ཕྱོགས་དང་འབྲེལ་བ་ཡོད་པ་ཅིག་དང་། ཆོས་ཕྱོགས་ནས་བཤད་པའི་ད་བསླབ་བྱ་འདི་གི་དེ་བཟང་པོའི་བསླབ་བྱ་འདི་གི་དེ་སོ་སོའི་མི་ཚེའི་ནང་ལ་ཡ་ཉམས་ལེན་ལ་ཡ་སྦྱར་ནས། སོ་སོའི་གི་ཉིན་རེའི་འཚོ་བའི་ནང་ལ་སྦྱར་ནས་མི་ཚེའི་ཆ་ཤས་ལ་ཡ་འགྲོ་ཐུབ་པ་ཅིག་འདི་འདྲ་ཞིག་བྱུང་བ་ཡིན་ན་ད་འདི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ད་མ་ང་ཚོ་མི་ཚེ་མཐའ་མ་ཅིག་འཆི་བའི་སྐབས་ལ་ཡ་ཨ་ནི་ཅིག་ད་གལ་ཆེན་པོ་རེ་ཆགས་བསྡད་ཡོད། ད་འདིའི་སྐབས་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ད་དགེ་བའི་སེམས་དང་འབྲེལ་བའི་སྒོ་ནས་མ་ཅིག་འཆི་ཡ་ཅིག་དང་། དེའི་སྐབས་དེ་ལ་ཡ་ད་ནད་གཡོག་ཡིན་ནའང་འདྲ། དེའི་ཉེ་འཁོར་ལ་ཡོད་བསྡད་ཡ་གི་ཨ་ནི་ནང་མི་ཚོའི་ཐོག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་སྐུ་པར་འདྲ་བོ། སྟོན་པ་བཅོམ་ལྡན་འདས་ཀྱི་ཞལ་ཐང་འདྲ་བོ། སྐུ་བརྙན་འདྲ་བོ། འདི་འདྲའི་གི་ད་ཅིག་འཆི་འགྲོ་བའི་སྐབས་ལ་ཡ་མིག་མཐོང་ས་ལ་ཡ་ཅིག་སྒྲིག་གཤོམ་བྱེད་ཡ་རེད། ཨ་ནི་མིག་མདུན་ལ་བསྟན་ཡ་རེད། ཨ་ནི་ཨམ་ཅོག་ལ་ཡ་ད་གང་ལྟར་མ་ཎི་ཡིག་དྲུག་གིས་མཚོན་པའི་ད་འདི་འདྲའི་གི་གཟུངས་སྔགས་དང་ཆོས་སྒྲ་འདི་འདྲའི་གོ་བཅུག་ཡ་རེད། ཨ་ནི་མ་ཎི་རིལ་བུ་འདི་འདྲའི་སྦངས་ནས་ཁའི་ནང་བླུག་ཡ་ལ་སོགས་པ་ད་གང་ལྟར་འཆི་འགྲོ་བའི་སྐབས་དེ་ལ་ཡ་ཟང་ངེ་ཟིང་ངེ་དང་འདིའི་གཡས་གཡོན་ལ་སྐད་ཅོར་འདི་འདྲའི་རྒྱབ་ཡ་དང་ངུ་བསྡད་ཡ་ལ་སོགས་པ་འདི་འདྲའི་རྒྱུན་ནས་མེད་པ་བྱས་བྱས་ནས་ད་འདི་དེ་གའི་དེ་ད་གནང་སྒོ་མང་པོ་ཅིག་ཡོད། ད་འདི་ཞེ་པོ་གལ་ཆེན་པོ་རེ་ཅིག་རེད། ཨ་ནི་འཆི་འགྲོ་མཁན་སོ་སོ་ཡིན་ན་ད་ ང་རང་ཚོའི་མི་ཚེ་གསོན་པའི་སྐབས་ནས་ཡིན་ཕྱིན་ཆད་ད་འཆི་བའི་སྐབས་ལ་ཡ་དེ་འདྲ་ཅིག་བྱེད་འོ་བསམ་པའི་ད་བསམ་བློའི་གྲ་སྒྲིག་དེ་གི་དེ་ཞེ་དྲག་གལ་ཆེན་པོ་ར་ཅིག་རེད། འོ་དེ་གི་དེ་ད་སྦྱོང་བརྡར་བྱེད་དགོས་ཡ་དང་མང་པོ་ཅིག་ཡོད་རེད། ཅག་འདིའི་སྐོར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའང་ད་དེ་རིང་དེ་འདི་གའི་དེ་ད་ཞེ་དྲག་ཞུ་མ་དགོས་པ་ཅིག་འདི་ཡང་དུས་སྐབས་གཞན་པ་ཅིག་ཐོག་ལ་ཡ་རྒྱས་སུ་ཞུས་ན་བསམ་བསྡད་ཡོད། ད་དེ་རིང་འདི་ཞུ་ཡ་གཙོ་བོ་རོ་ད་འཆི་སོང་ན་ཨ་ནི་ད་ཅིག་བྱེད་སྟངས་མང་པོ་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། ད་རྩ་བའི་འཆི་བ་དང་ཨ་ནི་ད་ནམ་རྒྱུན་རྩིས་སྐོར་ཡ་རེད། ཨ་ནི་མཆོད་འབུལ་སྨོན་ལམ་བྱེད་ཡ་རེད། བསྔོ་རྟེན་འབུལ་ཡ་རེད། ད་མང་པོ་འཕོ་བ་བྱེད་ཡ་རེད། ད་མང་པོ་ཅིག་ཡོད་རེད། ད་འཆི་སོང་ན་ཨ་ནི་ད་ནམ་རྒྱུན་ད་སོ་སོའི་གི་ཉེ་འཁོར་དང་རྩིས་སྐོར་ས་འདི་འདྲའི་ཡོད་པ་ནི་ད་རྩིས་སྐོར་ནི་ཨ་ནི་རྩིས་རི་ནང་ལ་ཡ་ད་ཕུང་པོ་འདོན་ཡ་དང་ཨ་ནི་རྒྱབ་ཆོས་མདུན་ཆོས་བྱེད་ཡ་དང་ད་མང་པོ་ཅིག་ཡོད་རེད། མདུན་ཆོས་ཡིན་ན་ཕུང་པོ་མ་བཏོན་གོང་ལ་ཡ་ཨ་ནི་ད་ཅིག་དགོས་པའི་ཆོས་དྲུག་ལ་ཀློག་ཡ་གི་མཚོན་པའི་ད་ཅིག་གནང་དགོས་མང་པོ་ཅིག་ཡོད་རེད། རྒྱབ་ཆོས་དེ་ད་ཕུང་པོ་མར་བཏོན་ཟིན་པའི་འོག་ལ་ཡ་ད་ལྷག་བསྡད་མཁན་ནང་མི་ཚོས་ད་ཅིག་རྐྱེན་སེལ་ཞབས་རིམ་སྒྲུབ་དགོས་མང་པོ་ཅིག་ཡོད་རེད། ད་ནང་བཞིན་ཕུང་པོ་འདོན་ཡ་དུས་ཚོད་བྱེད། ཕུང་པོ་བཏོན་པའི་སྐབས་ལ་ཡ་ད་སྲིད་པ་ཧོར་རེད། ཨ་ནི་ད་ནང་བཞིན་གྱི་སྡེ་བརྒྱད་སྲི་སྐྱོན་བཏང་ཡ་རེད། ད་ནང་བཞིན་གྱི་གཡང་ལེན་བྱེད་ཡ་རེད། ཨ་ནི་ཕུང་པོའི་གི་ད་ཅིག་ཁ་ག་བ་ཅིག་ཕྱོགས་ནས་འདོན་དགོས་ཀྱི་ཡོད་མེད། ཕྱོགས་མཚམས་ག་བ་འཁེལ་ཡོད་མེད་རེད། ད་འདི་གའི་དེ་རྩིས་ནང་དུ་འདོན་གྱི་ཡོད་པ་ཡིན་དུས་ད་རྩིས་སྐོར་ཡ་དེ་གལ་ཆེན་པོ་རེད་ཅིག་རེད། ཡང་སོ་སོའི་གི་ཉེ་འཁོར་དང་འདིའི་ཡང་རྩིས་སྐོར་ས་འདི་འདྲ་མེད་པ་ཡིན་པ་ཡིན་ན་ནི། ཨ་ནི་ཡིན་གཅིག་མིན་གཅིག་ཡང་རྩིས་སྐོར་མ་ཐུབ་ན་འགྲིག་གི་རེད། ཨ་ནི་གལ་ཆེ་ཡ་དེ་ད་རྩིས་སྐོར་ནས་ཡང་རྩིས་ནང་ལོགས་ལ་ཡ་བྱེད་དགོས་ཡ་མང་པོ་ཞིག་རེད། འདི་གའི་དེ་བྱེད་ཐུབ་པ་ཡིན་ན་ཡག་པོ་ཡིན། བྱེད་མ་ཐུབ་པ་ཡིན་ན་སྣང་རྣམ་རྟོག་ཞེ་དྲག་གནང་ཡ་མེད་པ་འདྲ་ཅིག་རེད། འདི་བྱས་བྱས་ད་རྩིས་ཅིག་སྐོར་ས་འདི་འདྲ་མེད་པ་ཡིན་ན་ད་གཙོ་བོ་འགྲོ་དེ་ད་དགོས་པའི་ཆོས་དྲུག་གཟུངས་འདུས་ནང་ལ་ད་ད་ལྟ་འཇམ་དཔལ་མཚན་བརྗོད་རེད། བཀྲ་ཤིས་བརྩེགས་པ་རེད། གནམ་ས་རྣམ་རྒྱལ་རེད། དག་པ་གསེར་གྱི་མདོ་སྡེ་རེད། ཟ་ཡུམ་དཀར་ཡུམ་རེད། རྡོ་རྗེ་རྣམ་འཇོམས་དེ་གས་དེ་ད་ཕུང་མ་འདོན་གོང་ལ་ཀློག་དགོས་ཡ་རེད། ཨ་ནི་ཕུང་པོ་མ་བཏོན་པའི་རིང་ལ་ད་བྱུང་ན་མུ་མཐུད་ནས་མཆོད་འབུལ་དང་བསྔོ་བ་སྨོན་ལམ་དང་། ཐ་ན་ཡིན་པའི་ད་མ་ཎི་ཡིག་དྲུག་གྲངས་གསོག་བྱེད་ཡ་ཚུད་པའི་འདི་གས་དེ་མ་ཆད་པ་ཡོད་པ་ཡིན་ན་གལ་ཆེན་པོ་རེད་ཅེས་རེད། འདི་ཡིན་ན་ད་དཔེ་རྒྱུན་མ་ཆད་པ་མ་བྱུང་བ་ཡིན་ན་ད་ཉི་མ་ཆག་ཆེན་འགྲོ་ཡོད་མཁན་དེ་གལ་ཆེན་པོ་རེད། དེ་ནས་ད་རྒྱུན་ལྡན་གྱི་མི་འཆི་འགྲོ་མཁན་ཡིན་ན་ད་གལ་ཆེན་པོ་གཅིག་དེ། ཉི་མ་གསུམ་གྱི་རིང་ད་ཡིན་གཅིག་མིན་གཅིག་ཕུང་པོ་མ་བཏོན་པ་བཞག་དགོས་ཅིག་གསུངས་ཡོད་རེད། ཉི་མ་གསུམ་གྱི་རིང་ད་དེ་ང་རང་ཚོའི་སྐྱེས་བུ་དམ་པ་མ་ཡིན་པའི་མི་ཕལ་པ་ཡིན་ན་ཡང་རྣམ་ཤེས་དེ་ཕུང་པོའི་ནང་ལ་ཉི་མ་གསུམ་སྤྱིར་བཏང་མི་མང་ཆེ་ལ་གནས་ཀྱི་ཡོད་ཟེར་འདུག་སྐད་བཤད་ཀྱི་ཡོད་རེད། ད་སྐྱེས་བུ་དམ་པ་ཡིན་ན་ཡང་ཅིག་ཕྱི་ནས་འདི་ནས་ཐུགས་དམ་བཞུགས་ཡ་ད་ཅིག་ཉིན་གྲངས་བདུན་ཕྲག་གཅིག་བདུན་ཕྲག་གཉིས་བདུན་ཕྲག་གསུམ་བདུན་ཕྲག་བཞི་ཟླ་བ་གཅིག་ལྷག་འདི་འདྲའི་ད་རིང་ཐུང་སྣ་ཚོགས་ཡོང་གི་འདུག་ཡོང་གི་འདུག་ད་མི་ཕལ་པའི་ཁྲོད་ལ་ཡ་ད་ཐུགས་དམ་ཟེར་ཐ་སྙད་ཡོད་ན་མེད་ན། ད་སྤྱིར་བཏང་ཉི་མ་གསུམ་ཙམ་ཅིག་ད་མང་ཆེ་ལ་གནས་ཀྱི་ཡོད་ཟེར་ཡོད་རེད། ད་སྤྱིར་བཏང་ང་ཚོ་གཟུགས་པོའི་ནང་ནས་རྣམ་ཤེས་ཕྱི་ལ་ཐོན་པའི་རྟགས་དེ་ལ་ད་སྣ་བུག་ནས་མར་སྣ་ཁྲག་འདོན་ཡ་དང་མའི་གསང་གནས་ནས་ཁུ་བ་འདོན་ཡ། འདི་བྱས་ཕྱིན་ད་བྱང་སེམས་དཀར་དམར་འབབ་ཡ་འདི་གས་དེ་ད་རྣམ་ཤེས་ཐོན་པའི་རྟགས་གཅིག་རེད། གཉིས་པ་དེ་ལ་ཡ་ད་རྣམ་ཤེས་ཐོན་སོང་ན་ལམ་སང་གཟུགས་པོ་ལས་དྲི་མ་ཁ་ཡོང་གི་རེད། གསུམ་པ་དེ་ལ་ཤ་མདོག་འགྱུར་འགྲོ་གི་རེད། ད་འདི་འདྲས་ཀྱི་རྣམ་ཤེས་ཐོན་པའི་ད་རྟགས་ཁ་ཤས་ཤིག་ཡོད་རེད། བྱས་ཙང་འདི་མ་བྱུང་བར་དུ་རྣམ་པའི་ཕུང་སྲེག་བྱེད་ཡ་དེ་ཕལ་ཆེར་མེད་པ་འདྲ་ཅིག་རེད། ཡང་རྩིས་ནང་ཕུང་སྲེག་ལམ་སང་བྱེད་དགོས་འདི་འདྲས་འདོན་པ་ཡིན་ན་ཡང་ཅིག་ཕར་བསྐྱར་དུ་རྩིས་སྐོར་མཁན་ལ་ཞུ་ཡ་ཡོད་རེད། ད་ད་ལྟ་རྣམ་ཤེས་ཐོན་ཡོད་ས་མ་རེད། ཨ་ནི་ཕ་ཡི་དྲི་མ་ཁ་གི་མི་འདུག་ཨ་ནི་ད་ནང་བཞིན་གྱི་གཟུགས་པོའི་གཟི་མདངས་འདི་གས་དེ་མ་ཉམས་པ་འདུག་སེ་གནས་བསྡད་ཤག་ཨ་ནི་བྱང་སེམས་དཀར་དམར་འདི་གས་དེ་བབས་མི་འདུག་དེ་འདྲའི་ཨ་ནི་ཡང་ཅིག་ཉི་མ་ཁ་ཤས་གཞུག་ལ་ཡ་འདོན་ཆོག་གི་ཟེར་ཡ་འགྲོ། འདི་འདྲའི་ཡོད་རེད། སྤྱིར་བཏང་ད་ལྟ་ཕུང་པོ་འདོན་རྫས་དེ་ལ་ད་གཡང་ས་མ་ཡིན་པ་རེད། ད་ནང་བཞིན་གྱི་དུར་གྱི་གནམ་སྒོ་མ་བརྒལ་བ་རེད། ད་འདི་འདྲ་གི་རྩིས་ནང་ལོགས་ནས་ད་གཤིན་རྩིས་ནང་ལོགས་ནས་ཁ་ཤས་ཅིག་འདུག་སེ་ཡོད་རེད། འདི་བྱས་བྱས་ནས། བྱས་ན་ད་གལ་ཆེ་ཆེ་ཡ་གཅིག་དེ་ད། མི་འཆི་བ་དང་ལམ་སང་ཉི་མ་ད་ག་རང་འདི་སང་ཉིན་ད་ག་རང་འདི་གནངས་ཉིན་ད་ག་རང་ལམ་སང་ཕུང་སྲེག་བཏང་ཡ་དེ་ཕལ་ཆེར་ཆོག་གི་མེད་པར་འགྲོ་གི་གསུངས་ཡ་རེད། ད་མང་ཆེ་རྣམ་ཤེས་དེ་ཉི་མ་གསུམ་ཙམ་ཞིག་གནས་ཀྱི་ཡོད་པའི་བཟོ་འདྲ་ཞིག་བྱས་ན་རྣམ་ཤེས་གནས་པའི་རིང་དེ་ལ་ཡ་ཕུང་སྲེག་བྱེད་ཡ་དེ་ཆོག་གི་ཡོད་མ་རེད། འདི་གཅིག་རེད། བྱས་ཙང་ད་འདིའི་སྐབས་ལ་འཆི་བ་རེད་མ་གཏོགས་ཤི་བ་གང་ཡང་མ་རེད། ཤི་ཟེར་དུས་ད་སོ་སོའི་ད་ལྟའི་གི་ཚེ་འདི་གི་ཕུང་པོའི་ནང་ནས་གཟུགས་པོའི་ནང་ནས་ད་རྣམ་ཤེས་ཕྱི་ལ་ཡང་ཐོན་སོང་ན་ཨ་ནི་ཤི་བ། ད་ཚེ་འདིའི་ལུས་དང་རྣམ་ཤེས་གཉིས་འབྲེལ་བ་ཆད་པའི་བཟོ་འདྲ་ཅིག་རེད་བ། དེ་རེད། ད་རྣམ་ཤེས་དེ་ཕུང་པོའི་ནང་ལ་ཇི་སྲིད་གནས་པ་དེ་སྲིད་དུ་ཤི་ཡོད་མ་རེད། ད་ཅིག་ས་ཆུ་ཆུ་མེ་མེ་རླུང་རླུང་རྣམ་ཤེས་བྱས་རླུང་རྣམ་ཤེས་ཐིམ་པའི་སྐབས་ཕྱི་དབུགས་འགག་པ་རེད། ད་སྤྱིར་བཏང་ཚན་རིག་པ་རེད། ད་ནང་བཞིན་གྱི་ད་ཅིག་ཕྱི་ལུགས་སྨན་པའི་ཐོག་ནས་བཤད་པ་ཡིན་ན་ད་ཁོ་ཤི་བ་རེད་ལབ་ཀྱི་རེད། ད་ང་རང་ཚོའི་ཆོས་ཕྱོགས་ཐོག་ནས་བཤད་པ་ནི་འཆི་བ་རེད་མ་གཏོགས་ཤི་བ་མ་རེད། ད་དུང་ནང་གི་འབྱུང་བ་ཕྲ་མོ་རེད། རྣམ་ཤེས། སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉེར་བསྡོགས་ནག་ལམ་པ་འཆི་བ་འོད་གསལ་བྱས་བྱས་ནས་འདི་གའི་དེ་རིམ་པ་བཞིན་དུ་བྱས་བྱས་ནས་འཆི་བ་འོད་གསལ་སྐབས་ལ་ད་རྣམ་ཤེས་ལུས་ནང་སྙིང་གའི་ནང་གནས་བྱས་ནས་ད་ཞག་ཁ་ཤས་བསྡད་པ་འདུག་སེ་ཡོང་གི་ཡོད་པ་ཡིན་དུས་ད་འདི་གའི་དེ་ཡང་ཤེས་དགོས་ཡ་གལ་ཆེན་པོ་རེད། དེ་ནས་ད་འཆི་བའི་སྐབས་ལ་ཡང་ད་འཕོ་བ་བྱེད་ས་རག་པ་ཡིན་ན་ད་འཕོ་བ་གལ་ཆེན་པོ་རེད། མཚན་ལྡན་གྱི་ད་བླ་མ་སྐྱེས་བུ་དམ་པ་དང་འདི་འདྲའི་འཕོ་བ་གནང་མཁན་འདི་འདྲའི་བྱུང་པ་ཡིན་ན་འཕོ་བ་དེ་གལ་ཆེན་པོ་རེད། ཡང་འཕོ་བ་གནང་མཁན་མ་བྱུང་པ་ཡིན་ན་ད་གཙོ་ཆེ་ཡ་དེ་ང་རང་ཚོ་ད་འཆི་འགྲོ་བའི་སྐབས་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་འཆི་འགྲོ་མཁན་སོ་སོ་ཡིན་ན་ནམ་རྒྱུན་ནས་དེ་ཚོའི་ཐོག་ལ་སྦྱོང་བརྡར་བྱས་བྱས་ནས་ད་བྱང་ཆུབ་ཀྱི་སེམས་འདྲ་བོ་དང་འདི་འདྲའི་གི་ད་ཅིག་བསམ་བློའི་ཐོག་ནས་མར་འཆི་འགྲོ་བའི་འདྲ་བོ་ཅིག་དང་འདི་འདྲའི་བྱུང་པ་ཡིན་ན་ཡང་འཕོ་བ་གོ་ཆོད་ཀྱི་ཡོད་པ་དང་། ད་འཕོ་བ་ལས་ལྷག་ཙམ་ཡིན་པ་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་སྐབས་མང་པོ་ལ་ཡ། འཆི་འགྲོ་དུས་ཙང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གིན་བཏང་གིན་མར་དབུགས་ཆད་ཡ་འདྲ་བོ་ཅིག་དང་འཆི་འགྲོ་ཡ་བྱུང་པ་ཡིན་ན། འདི་ཏན་ཏན་གྱི་སྐྱེ་བ་རྗེས་མ་དེ་བདེ་འགྲོའི་རྟེན་ཐོབ་ཡ་ལ་ཡ། གང་ལྟར་ད་ཏན་ཏན་གྱི་བདེ་འགྲོའི་རྟེན་བཟང་ཐོབ་ཡ། བདེ་འགྲོའི་ལུས་རྟེན་ཐོབ་ཡ་ཕལ་ཆེར་100%ཐམ་པ་ཐག་ཆོད་ནས། བཤད་ཆོག་གི་རེད་ཟེར་ཏེ་བཀའ་ཆོས་ཐེངས་མང་པོ་ལ་འདུག་གསུངས་གནང་ཡོད་རེད། འདི་ཡིན་དུས་ད་འདི་གའི་དེ་གཅིག་རེད། ད་གང་ལྟར་འཆི་བའི་སྐབས་ལ་ཡང་ད་འཕོ་བ་བྱེད་མཁན་ཡོད་ན་གཅིག་རེད། མེད་ན་ཞེ་དྲག་གི་དེ་གི་གནད་འགག་ཡོད་མ་རེད། དེ་ནས་ད་གལ་ཆེ་ཤོས་གཅིག་དེ་ད་འཆི་བའི་སྐབས་ལ་ཡང་ད་བསྔོ་རྟེན་འབུལ་ཡ་དེ་གལ་ཆེན་པོ་རེད། ད་ཅིག་ད་སོ་སོའི་ནམ་རྒྱུན་གྱི་ད་རྩ་བའི་བླ་མ་ཆོས་འབྲེལ་ཞུ་ས་ད་བླ་མ་གཙོ་བོ་བྱས་པ་ཅིག་གི་ད་བླ་མ་སྐྱེས་ཆེན་དམ་པ་རིས་སུ་མ་ཆད་པའི་བླ་མ་སྐྱེས་ཆེན་དམ་པ་ག་ཚོད་མང་མང་ལ་ཡ་ད་བསྔོ་རྟེན་འབུལ་ཡ་རེད། ད་ནང་བཞིན་དགོན་སྡེ་ཁག་ལ་ཡ་བསྔོ་རྟེན་འབུལ་ཡ་ད་དེ་ཚོ་ཞེ་པོ་གལ་ཆེན་པོ་རེད། བླ་མ་སྐྱེས་ཆེན་དམ་པ་ལ་བསྔོ་རྟེན་འབུལ་ཡ་དེ་གལ་ཆེན་པོ་གཅིག་བྱས། དེ་ནས་དགོན་སྡེ་ཁག་ལ་ཡང་བསྔོ་རྟེན་ཕུལ་བ་ཡིན་ན་ད་དགོན་སྡེ་ཆེ་ཡག་ཚོ་ཡིན་ན་ནི་དགེ་འདུན་ཞལ་གྲངས་3000 4000 དེ་འདྲའི་ཡོད་རེད། དེ་མིན་པ་ཡིན་ན་དགེ་འདུན་ཞལ་གྲངས་ད་1000 ཙམ། ཨ་ནི་200 300 100 སྐོར་དེ་འདྲའི་ཡོད་དེ། འདི་ཡིན་དུས་ད་འདིའི་ནང་ལ་བླ་མ་སྐྱེས་ཆེན་དམ་པ་ཡོད་རེད། ཨ་ནི་ད་ནང་བཞིན་གྱི་དགེ་བཤེས་དང་མཁན་པོ་དང་སློབ་དཔོན་དང་དེ་འདྲའི་མཚན་གནས་ཡོད་པ་ཡོད་རེད། ཨ་ནི་ད་ནང་བཞིན་དགེ་སློང་དགེ་ཚུལ་དེ་འདྲའི་ཡོད་རེད། ཨ་ནི་འདི་ནང་སངས་རྒྱས་བྱང་སེམས་སྤྲུལ་པ་དེ་འདྲའི་ད་ཏན་ཏན་ཡོད་དེ་དེ་འདྲའི་རེད། བྱས་ཙང་དེ་འདྲའི་དགེ་འདུན་གྱི་སྡེ་ཅིག་དེ་འདྲའི་གི་འདུས་ཚོགས་ཆེན་པོ་དང་དེ་འདྲ་ལ་ཡང་ད་བསྔོ་རྟེན་འབུལ་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཧ་ལས་པའི་གལ་ཆེན་པོ་རེད། བྱས་ཙང་ད་བསྔོ་རྟེན་འབུལ་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་ནས་ད་གསུར་བཏང་ཡ་དེ་གལ་ཆེན་པོ་ད་ནམ་རྒྱུན་གཅིག་བརྩི་དགོས་རེད། གསུར་བཏང་ཡ་དེ། གསུར་དེ་ད་ནམ་རྒྱུན་བྱས་པ་ཡིན་ན་ད་གསུར་དེ་ད་སྤྱིར་བཏང་ང་ཚོ་མི་ད་ཤི་སོང་ན་འདི་ནས་བར་དོར་སྐྱེས་འགྲོ་ར། བར་དོར་སྐྱེས་འགྲོ། ད་བར་དོ་ཟེར་ཡ་དེ་སྤྱིར་བཏང་ཚེ་འདི་ནས་ཤི་འཕོས། འདི་ནས་སྐྱེ་བ་རྗེས་མ་ད་མི་ལ་སྐྱེ་གི་ཡོད་ན་ལྷ་སྐྱེ་གི་ཡོད་ན་འགྲོ་བ་གང་དང་གང་སྐྱེ་གི་ཡོད་པ་ཡིན་ན་དེ་ལ་ཡ་སྐྱེ་བ་མ་བླངས་བར་དུ་དེ་ལ་ཡ་ད་ཚེ་འདི་དང་སྐྱེ་བ་རྗེས་མ་སོ་སོའི་གི་འགྲོ་བ་རིགས་དྲུག་ག་པར་སྐྱེ་གི་ཡོད་ན། འདི་མ་སྐྱེས་བར་དུ་དེ་ལ་ཡ་ད་འདི་བར་དོ་ཆགས་བསྡད་ཡོད་ར། བར་དོ་བྱས་བྱས་ནས། བྱས་ཙང་བར་དོ། ད་བར་དོ་དེ་ལ་འདོད་པའི་བར་དོ་གཅིག་དང་ཁམས་གོང་གི་ད་གཟུགས་ཁམས་ཀྱི་བར་དོ་ཟེར་གཉིས་ཡོད་རེད། ད་གཟུགས་ཁམས་བར་དོ་དེ་ཡིན་ན་ད་གཟུགས་ཁམས་དེ་སྤྱིར་བཏང་ད་ལྟ་འདི་རེད་བ། ཁམས་གསུམ་ལ་ཡ་ཆགས་པ་དང་བྲལ་བ་ཡིན་གསུངས་ཡོད་རེད་བ། དེ་ཡིན་དུས་ད་གཟུགས་ཁམས་མ་ཡིན་པའི་ད་འདོད་པའི་བར་དོ་ཡིན་ན་ཨ་ནི་ཅིག་ཟས་ལ་ཡ་ད་དྲི་ཟ་གི་ཡོད་པ་ཡིན་དུས་ད་ནམ་རྒྱུན་བར་དོ་ཁོ་རང་ལ་ཡ་དྲི་ཟ་ཟེར་ལབ་གི་ཡོད་པ་ཡིན་དུས་ད་དེ་གསུར་གྱི་ གྲི་དེ་ད་བར་དོའི་ཟས་འདྲ་བོ་ཆགས་ཀྱི་ཡོད་པ་ཡིན་དུས། ད་གསུར་བཏང་ཡ་དེ་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་རེད། ཡིན་ནའང་གསུར་དེ་དཔེ་བཏང་བ་གཅིག་པུ་མིན་པ། ད་གསུར་དེ་ལ་ཡ་གསུར་གྱི་རྩམ་པ་དེའི་ནང་ལ་ད་དཀར་གསུམ་མངར་གསུམ་དེ་གའི་དེ་བླུག་ཡ་གལ་ཆེན་པོ་རེད། ཨ་ནི་མར་དང་མ་འདྲེས་པ་བྱས། དཀར་གསུམ་མངར་གསུམ་དེ་གའི་དེ་བླུག། ཨ་ནི་དེ་ནས་གསུར་གྱི་ད་ཆོ་ག་ཟེར་ན་སྡོམ་པ་རྒྱས་བསྡུས་ཁ་ཤས་ཡོད་རེད། ཨ་ནི་ཁ་ཤས་ལ་ནི་ཤོག་ངོས་གཉིས་ཙམ་མ་གཏོགས་མེད་དེ་འདི་འདྲ་ཡོད་རེད། དཔེར་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་པའི་ཚ་གསུར་དེ་ཡིན་ན་ཤོག་ངོས་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། ཞེ་དྲག་བསྡུས་བསྡུས་རེད། འདི་ན་སྐྱབས་འགྲོ་སེམས་བསྐྱེད་འདོན་ཡ་རེད། འདི་ནི་གསུར་གྱི་བྱིན་རླབས་བྱེད་ཡ་དང་བསྔོ་བ་བྱེད་ཡ་དང་དེ་འདྲའི་ཁག་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་དེ་ཞལ་འདོན་འདི་འདོན་བྱས་བྱས་ནས་གསུར་བསྔོ་འདི་གའི་དང་ཅིག་བྱིན་རླབས་བྱེད་ཡ་དེ་ཡིན་གཅིག་མིན་གཅིག་བྱེད་ཐུབ་པ་ཡིན་ན། ཕར་ཕྱོགས་ཀྱི་ལོངས་སྤྱོད་ཐུབ་ཡ་དང་དེ་ཚོ་ཡང་དགེ་མཚན་ཅིག་ཡོད་པ་ཡིན་དུས། ད་གསུར་དེ་མེའི་ནང་དུ་བྱས་པ་གཅིག་པུ་མིན་པ་བྱས་བྱས་ནས་ད་འདི་གསུར་གྱི་སྡོམ་པ་བསྡུས་བསྡུས་ཅིག་འདུག་འདི་ཡིན་གཅིག་མིན་གཅིག་གསུར་བཏང་པའི་སྐབས་ལ་ཡ་ད་བྱུང་ན་གསུར་དེ་སྔ་དགོང་དུས་གཉིས་གཉིས་འདྲ་བོ་བྱས་བྱས་ནས་ད་གསུར་དེ་གལ་ཆེན་པོ་རུ་གཅིག་རེད། འདི་ནས་ད་ཕུང་པོ་ཕུང་སྲེག་བྱེད་སྟངས་དང་ད་འདི་གས་དེ་ཅིག་མི་ཕལ་པའི་ཕུང་སྲེག་བྱེད་སྟངས་རེད། ཡང་ཅིག་སྐྱེས་བུ་དམ་པའི་ཕུང་སྲེག་བྱེད་སྟངས་རེད། འོ་འདི་གས་ཚོ་བལྟས་ཏེ་མི་འདྲ་ཡོད་རེད། མི་འདྲ་བྱས་བྱས་ནས། འདི་ཡིན་དུས་ད་གང་ལྟར་ཕུང་སྲེག་བྱེད་ཡ་དེ་ད་གིན་གོང་དུ་ཞུས་པ་གཞིར་བཟུང་གིས་ཉི་མ་ཉུང་མཐའ་ལ་ད་ཉི་མ་གསུམ་ཙམ་ཅིག་བཞག་ཐུབ་ན་ཡག་པོ་ཡོད་རེད། ད་དེང་སང་སྐབས་ལ་ཡང་ཅིག་སྨན་ཁང་ནས་སྨན་པས་ཡང་ཅིག་པའི་ཕུང་པོ་བཞག་ས་མེད་པའི་ཐོག་ནས་ཡང་ཉི་མ་ད་ག་རང་ཕུང་སྲེག་བྱེད་དགོས་རེད་ཟེར་ཡ་འདྲ་བོ་དང་། ད་འདི་འདྲའི་ཡང་ཅིག་མི་འདས་གྲོངས་གྱུར་སོང་ནས་ཡང་ཕུང་པོ་བཞག་ས་ཡོད་མེད་ཀྱི་དཀའ་ངལ་ཐོག་ནས་ཡང་ལམ་སང་ལམ་སང་བྱེད་དགོས་ཡ་ཅིག་ཡོང་གི་འདུག་ད་འདི་ཚོའི་རིགས་དེ་ཡང་ད་གནས་སྟངས་ལྟ་ཡིན་དེ་ད་གནང་ཡ་འདྲ་བོ་ཅིག་རེད། ད་བྱུང་བ་ཡིན་ན་ཉི་མ་གསུམ་འདྲ་བོ་ཅིག་ད་སྤྱི་ཡོངས་ཀྱི་མི་མ་འདས་གྲོངས་འགྲོ་མཁན་ལ་ཉི་མ་གསུམ་ཉུང་མཐའ་ཉི་མ་གསུམ་འདྲ་བོ་ཅིག་བཞག་དགོས་ཡ་འདྲ་བོ་ཅིག་རེད། འདི་ནས་ད་བདུན་ཚིགས་གསུང་སྟངས་སྐོར་ཏེ། ད་བདུན་ཚིགས་གསུང་སྟངས་དེ་ད་སྤྱིར་བཏང་བདུན་ཚིགས་ཟེར་ཡ་དེ་ད་སྤྱིར་བཏང་ང་རང་ཚོ་ད་བདུན་ཚིགས་དང་པོ་གཉིས་པ་བྱས་བྱས་ནས་འདི་ནས་མར་བྱས་བདུན་ཚིགས་བདུན་བར་དུ་བྱས་བྱས་ད་བདུན་ཚིགས་ཐ་མ་བདུན་ཚིགས་བདུན་པ་དེ་ད་ཞག་49་དེ་འཁེལ་བསྡད་ཡོད་རེད་བ། ད་སྤྱིར་བཏང་ང་ཚོ་བདུན་ཚིགས་དེ་ཅིག་ད་ནམ་རྒྱུན་བདུན་ཚིགས་བྱས་ནས་གསུང་གི་ཡོད་རེད། ད་དེ་ཡང་གལ་ཆེན་པོར་བརྩི་གི་འདུག་ད་དེ་གལ་ཆེན་པོ་བརྩི་དགོས་ཡག་གི་ད་གནད་དོན་འདྲ་བོ་དེ་ག་རེ་ཡིན་མིན་དེའི་སྐོར་ཞུས་པ། སྤྱིར་བཏང་བདུན་ཚིགས་ཟེར་ཡ་དེ་གཙོ་བོ་འདྲ་བོ་དེ་ད་བདུན་ཚིགས་གསུང་ཡ་འདྲ་བོ་དེ་ང་ཚོ་མི་ཤི་ནས་ད་བར་དོ་སྐྱེས་དེ་གོ་རེད། བར་དོ་སྐྱེས་པའི་སྐབས་དེ་ལ་ཡང་བར་དོའི་གི་ཚེ་ཚད་དེ་ཉི་མ་བདུན་ཡིན་གསུང་ཡ་རེད། ཉི་མ་བདུན་བྱས། ད་ཚེ་ཚད་ཉི་མ་བདུན་བྱས་ཕྱིན་ད་ཁ་ཤས་བར་དོ་ལ་ཡ་ཁྱུག་ཙམ་སྐྱེས་ནས་ཨ་ནི་ཅིག་འགྲོ་བ་ག་བ་སྐྱེ་གི་ཡོད་ན་དམྱལ་བ་སྐྱེ་གི་ཡོད་ན་ལྷ་སྐྱེ་གི་ཡོད་ན་ཡ་སྐྱེ་འགྲོ། ད་གཟུགས་མེད་སྐྱེ་བ་ནི་བར་དོ་དམིགས་བསལ་ཡོད་མ་རེད། ཤི་འཕོས་པ་དང་གཟུགས་མེད་དུ་སྐྱེ་བ། ད་གཟུགས་མེད་པའི་མིང་བཞིའི་ཕུང་པོ། ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་བཅས་ཕུང་པོ་བཞི་ཙམ་བླངས་པ། འདིའི་དོན་ནི་ད་གཟུགས་མེད་པར་སྐྱེ་བ་ཟེར་དུས། ཁོ་རང་གི་བླང་ཡག་གི་བླང་བྱའི་ཕུང་པོ་འདི་ལ་ཕུང་པོ་ལྔའི་ནང་ནས་གཟུགས་ཕུང་མེད་པ། ད་ཕུང་པོ་ལྷག་མ་བཞི་ཙམ་བླངས་པ། འདི་ཡིན་དུས། ད་འགྲོ་བ་ག་ནས་ཤི་འཕོས་པ་ཡིན་ན་ཤི་འཕོས་མ་ཐག་ཏུ་གཟུགས་མེད་དུ་སྐྱེ་འགྲོ་བ་རེད། འདི་ལ་བར་དོ་ཡོད་མ་རེད། ད་གཟུགས་ཁམས་དང་འདོད་པ་སྐྱེ་མཁན་ཞིག་ཡིན་ན། ཨ་ནི་འདོད་པ་ཡིན་ན་ད་འདོད་པའི་ལྷ་མི་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ཅིག་ག་བ་སྐྱེ་བ་ཡིན་ན་བར་དོ་བརྒྱུད་ནས་འགྲོ་དགོས་ར། བྱས་ན་བར་དོ་དེ་ལ་དུས་ཚོད་ཐུང་ཐུང་མ་གཏོགས་མེད་པ་ཡོད་རེད། ཨ་ནི་ག་ཚོད་ཀྱི་ད་ཚེ་རིང་བ་ཡིན་ན་ཉི་མ་བདུན་རེད། ཉི་མ་བདུན་ནང་ནས་ཁོ་སྐྱེ་བ་བླང་ས་མ་བྱུང་བ་ཡིན་ན་ཡང་བསྐྱར་བར་དོར་སྐྱེ། དེ་ནས་ཡང་དུས་གཉིས་པ་ནས་ནང་ལོགས་ལ་སྐྱེ་བ་བླང་ས་མ་བྱུང་ན་ཡང་བར་དོར་སྐྱེ་བྱས་བྱས་ནས་ད། ཚེ་ཚད་དེ་ཉི་མ་བདུན་བྱས། བར་དོ་གནས་ཚད་དེ་ཞག་49་ཡིན་གསུང་གི་རེད། ཞག་49། ད་དེ་བར་དོའི་ཚེ་ཚད་ཞག་བདུན་གསུང་ཡ་དེ། ད་འགྲོ་བ་ག་བ་སྐྱེས་པ་ཡིན་ན་འགྲོ་བ་དེའི་གི་ཞག་རྩིས་དེ་བར། དཔེར་ན་ལྷ་སྐྱེ་མཁན་ཅིག་ཡིན་ན་ཨ་ནི་ལྷ་ཡི་ད་ཞག་རྩི་སྟངས། དཔེར་ན་རྒྱལ་ཆེན་རིགས་བཞིའི་ཞག་པོ་རྩི་སྟངས། ཨ་ནི་སུམ་རྩ་གསུམ་རྩི་སྟངས་དེ་ཏོག་ཙམ་མི་འདྲ་ཡོད་རེད། དཔེར་ན་རྒྱལ་ཆེན་རིགས་བཞི་འདྲ་བོ་ཅིག་ཡིན་ན། མིའི་གི་ལོ་50་ཐམ་པ་ལ་ཡང་རྒྱལ་ཆེན་རིགས་བཞི་ཉི་མ་གཅིག་ཡིན་གསུང་གི་ཡོད་རེད། ད་དེ་ཉི་མ་གཅིག་བརྩིས་པའི་ད་ཉི་མ་བདུན་ཟེར་དུས། མི་ལོ་བྱས་པ་ནི་མི་ལོ་350་ཐམ་པ་རུ་ཅིག་ཆགས་འགྲོ་ར། བདུན་ཕྲག་གཅིག་ལ་རྒྱལ་ཆེན་རིགས་བཞི་ཡི་བདུན་ཕྲག་གཅིག་ཟེར་ཡ་དེ། མི་ལོ་བྱས་ན་མི་ལོ་350་ཐམ་པ་རུ་ཆགས་འགྲོ་གི་འདུག་བྱས་འདི་བྱེད་དུས་ཡང་ཁོ་རིང་པོ་རུ་ཆགས་འགྲོ་གི་འདུག་བྱས་འདི་ཡིན་དུས་བར་དོའི་གི་ཚེ་ཚད་དེ་ ཞག་བདུན་ཟེར་ཡ་དེ་ཁོ་རང་འགྲོ་བ་ག་པར་སྐྱེ་གི་ཡོད་པ་ན་འགྲོ་བ་དེའི་གི་ཞག་དབང་དུ་བྱས་པ་ཡིན་ཟེར། ད་དེ་ད་ཕྱག་དཔེ་མང་པོའི་ནང་གསལ་བསྡད་ཀྱི་འདུག་འདི་ཡིན་དུས་ད་གང་ལྟར་བར་དོ་གི་ཚེ་ཚད་དེ་ཞག་བདུན་བྱས། དེ་ནས་ཡང་སྐྱེ་བ་བླང་ས་མ་བྱུང་བ་ཅིག་བར་དོ་སྐྱེ། ཡང་བར་དོ་སྐྱེ་འདུག་བྱས་བྱས་ནས་ད་གང་ལྟར་གནས་ཚད་དེ་བར་དོ་དེ་གནས་ཚད་དེ་ཞག་མ་49་བྱས་བྱས་ནས་འདི་གསུངས་བསྡད་པ་བྱས་ན། ད་ང་ཚོ་བདུན་ཚིགས་གལ་ཆེན་པོ་བརྩི་ཡ་གཅིག་དེ་ད་བར་དོའི་གི་ཚེ་ཚད་དབང་དུ་བྱས་པ་བྱས། ཨ་ནི་ཞག་49་ཟེར་དེ་ད་བར་དོའི་གནས་ཚད་དབང་དུ་བྱས་པ་ད་གཙོ་བོ་འདི་འདྲའི་རོ་ཅིག་རེད། འདི་འདྲའི་ཐོག་ནས་ད་བདུན་ཚིགས་ལ་ཡ་ད་ཡང་ཆོས་ཆོ་ག་བཏང་གཤིན་པོའི་ཆེད་དུ་བཟླས་བརྗོད་བྱེད་ཡ་ཅིག་ཡོད་རེད་བ། ཞག་49་འདི་ལ་ཡ་གལ་ཆེན་པོ་བརྩི་ཡ་ཅིག་རེད་བ། ད་འདི་ཚོ་བར་དོའི་གི་ཚེ་ཚད་དང་གནས་ཚད་ཐོག་ནས་བྱུང་བཞག་པ་ཅིག་རེད། སྤྱིར་བཏང་ངས་ད་ནམ་རྒྱུན་སྤྱིར་བཏང་ནས་བདུན་ཚིགས་བརྩི་ཡ་དེ་ད་དངོས་གནས་རང་བྱས་པ་ཡིན་ན་བདུན་ཚིགས་བརྩི་ཡ་དེ། རྣམ་ཤེས་དེ་ཕུང་པོ་ནས་ཡར་ཐོན་ཚར་བ་ནས་མི་ཤི་ནས་བརྩི་དགོས་ངེས་རེད་ཟེར། ད་ང་ཚོ་འཆི་བའི་སྐབས་ནས་བྱས་ཏེ་འཆི་ནས་ད་རྣམ་ཤེས་ལུས་ནས་མ་ཐོན་པའི་བར་དུ་དེ་ལ་ཡང་ཉི་མ་གསུམ་ཙམ། ཨ་ནི་ཅིག་སྐྱེས་བུ་དམ་པ་འདི་འདྲ་ཡིན་ན་ད་ཐུགས་དམ་ཞུ་ཡ་ཉི་མ་བདུན། ཉི་མ་བདུན་ཕྲག་གཅིག་གཉིས་འདི་འདྲའི་གསུམ་བཞི་འདི་འདྲའི་ཡོང་གི་ཡོད་པ་ཡིན་དུས། དངོས་གནས་བྱས་པ་ཡིན་ན་ད་བདུན་ཚིགས་ཟེར་ཡ་དེ། ཐུགས་དམ་ཞུས་པའི་རིང་དེ་ལ་ཡང་བདུན་ཚིགས་འདི་ནི་བརྩི་ཡ་མེད་དེ་ངེས་འགྲོ་ཆེ། ད་ཐུགས་དམ་གྲོལ་བ་འདི་ནས་བྱས་བྱས་ནས་བརྩི་དགོས་ངེས་འགྲོ་ཅིག་རེད། བརྩི་དགོས་ངེས་འགྲོ་ཅིག་རེད། ཡིན་ན་ད་དེང་སང་ཕྱག་ལེན་ལ་མང་ཆེ་བ་ད་ཅིག་ཐུགས་དམ་མ་གྲོལ་གོང་ནས་ད་འཆི་འཕོ་འགག་ཚར་བ་འདི་ནས་བྱས་བྱས་ད་ང་ཚོ་འཆི་བ་རེད་ཟེར་ཆོག་རེད། འདི་ནས་བརྩི་བསྡད་ཀྱི་འདུག་སྤྱིར་བཏང་ནས་ད་སྐྱེས་བུ་དམ་པ་ཞེ་པོ་འདི་འདྲ་ཡིན་ན་བདུན་ཚིགས་ཟེར་དམིགས་བསལ་གསུང་དགོས་ཡ་འདི་འདྲ་ཡོད་མ་རེད། ད་མཆོད་འབུལ་རྒྱས་པར་ཅིག་གནང་དགོས་པ་རེད་བ། ཡིན་གཅིག་མིན་གཅིག་བདུན་ཚིགས་ཟེར་ནས་བརྩི་དགོས་ཡ་གི་འདི་གལ་ཡོད་མ་རེད། ད་གང་ལྟར་ཡིན་པའི་མི་འཆི་སོང་ནས་ད་བདུན་ཚིགས་བརྩི་ཡ་དང་ཞག་49་བརྩི་ཡ་དང་ད་གཙོ་བོ་བར་དོའི་གི་ཚེ་ཚད་གནས་ཚད་ཐོག་ནས་བྱུང་བཞག་པ་ཅིག་རེད། འདི་ཡིན་དུས་ད་ངས་ནམ་རྒྱུན་ག་རེ་ཞུ་གི་ཡོད་ཟེར་ན། དཔེར་ན་ང་ཚོ་མི་འཆི་ནས་ད་བདུན་ཚིགས་དང་པོ་གཉིས་པ་གསུམ་པ་འདི་འདྲའི་ནང་ལ་ཡང་ཚེས་བཟང་དུས་བཟང་། དཔེར་ན་ང་ཚོ་ས་ག་ཟླ་བའི་ཚེས་པ་15་དེ་ད་དུས་ཆེན་གལ་ཆེ་ཤོས་ཅིག་རེད་བ། ས་ག་ཟླ་བའི་ཚེས་པ་15་དེ་དུས་ཆེན་གལ་ཆེ་ཤོས་ཅིག་ཡིན་དུས། དཔེར་ན་བོད་ཟླ་བཞི་པ་འདྲ་བོ་བོད་ཟླ་གསུམ་པ་འདྲ་བོ་འདི་འདྲ་ཅིག་ནང་ལ་མི་གཅིག་འཆི་བ་ཡིན་ན། ད་དེའི་བདུན་ཚིགས་དེ་བོད་ཟླ་བཞི་པའི་ནང་མར་བདུན་ཚིགས་དང་པོ་གཉིས་པ་གསུམ་པ་གང་རུང་འཁེལ་ཡོང་གི་རེད་བ། བྱས་ན་ཚེས་པ་15འི་གཡས་གཡོན་ལ་ཡ་བདུན་ཚིགས་གཅིག་འཁེལ་ཡོང་གི་ཡོད་པ་ཡིན་ན། ད་ཚེས་པ་15་ཁོ་རའི་ཉིན་མོ་དེ་ལ་བདུན་ཚིགས་གཅིག་འཁེལ་བ་ཡིན་ན་ད་འགྲིག་བསྡད་ཡོད་རེད་དེ། ཡང་ན་འདིའི་སྔོན་ཡང་བདུན་ཚིགས་དེ་བོད་ཚེས་13 14་འདྲ་བོ་འཁེལ། ཡང་ན་17 16 17་འདྲ་བོ་འཁེལ། དེ་འདྲ་འཁེལ་བ་ཡིན་ན། ཨ་ནི་བདུན་ཚིགས་དེ་སྔ་ཤོས་གང་རུང་གཅིག་ལ་ཡ་བོད་ཚེས་14་འཁེལ་བ་ཡིན་ན་15་ལ་ཡ་བདུན་ཚིགས་དེ་སྲུང་། ཨ་ནི་16་འཁེལ་བ་ཡིན་ན་15་ལ་ཡ་ཚུར་སྔོན་ལ་ཡ་ཚུར་འཐེན་བྱས་ནས་འདིའི་ཉིན་མོ་དེ་ཆོ་ག་བཏང་བཞག་པ་ཡིན་ན་ཕན་ཆེ་ཡ་འདྲ་ཅིག་རེད། ཡང་ན་ནི་དུས་ཆེན་ཉིན་མོ་འདི་ལ་ཆོ་ག་རྒྱས་པོ་ཅིག་བཏང་། ཨ་ནི་ཡང་ཅིག་བདུན་ཚིགས་ཁོ་རང་སྲུང་ན་འགྲིག་རེད། འདི་མེད་ན་དུས་ཆེན་ཉིན་མོ་དེ་གལ་མེད་པ་ཅིག་ཨ་ནི་འདི་སྔ་ཤོས་གང་རུང་ལ་ཡ་ཅིག་བདུན་ཚིགས་འཁེལ་ཅིག་འདིའི་ཉིན་མོ་དེ་ཆོ་ག་ཟེར་ན་ད་བདུན་ཚིགས་སྲུང་པ་ཡིན་ན། དེ་ལས་ཅིག་གཞུག་ལ་འཁེལ་ཡིན་ན་ཚུར་སྔོན་ལ་འཐེན། སྔོན་ལ་འཁེལ་ཡིན་ན་གཞུག་དེ་ལ་ཕར་འཐེན་བྱས་བྱས་ནས། ཨ་ནི་ཚེས་བཟང་དུས་བཟང་དེ་ལ་ཡང་སྲུང་བརྩི་ཞུས་པ་ཡིན་ན་འདི་ཕན་ཆེ་ཡོད་བསྡད་ཅིག་རེད། ཡང་འདི་མཁྱེན་དགོས་ཡ་ཅིག་རེད། ཡིན་གཅིག་མིན་གཅིག་བདུན་ཚིགས་འདི་ཉིན་མོ་རང་ལ་ཡང་བྱས་པ་ནི་ཕན་ཆེ་ཡ་འདི་འདྲ་གལ་མ་རེད། བདུན་ཚིགས་ཟེར་ཏེ་ད་གིན་ཞུས་པ་གཞིར་བཟུང་གི་བར་དོའི་ཚེ་ཚད་དང་གནས་ཚད་ཀྱི་སྐད་ཆ་རེད་བ། དེ་ཡང་ད་ཅིག་ང་ཚོ་འགྲོ་བ་སོ་སོའི་འདི་བྱས་པ་ཡིན་ན། ད་དུང་49་ཟེར་ཏེ་ད་ང་ཚོ་མིའི་གི་ཞག་མ་བཞི་གསུམ་བརྩིས་བསྡད་ཡོད་རེད་བ། འོ་ད་འདི་མཁྱེན་དགོས་ཡ་གཅིག་རེད། བདུན་ཚིགས་ད་གསུང་ཡག་གི་ད་འདི། དེ་ནས་ད་ད་ལྟ་གལ་ཆེ་ཡ་ཞུ་ཡ་གཅིག་ལ་ཡ་ད་བདུན་ཚིགས་བཞི་པའི་སྐོར་དེ། ཅིག་ད་ད་ལྟ་གལ་ཆེན་པོ་ཁ་ཤས་ཀྱིས་གལ་ཆེན་པོ་རེད་བརྩི་གི་ཡོད་ས་རེད། ད་འདི་གལ་ཆེན་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར། ད་འདི་ཅིག་རེད་ཤག་ཅན་ད་འདི་སྐོར་དེ་ད་ལྟ་ཚན་པ་གཉིས་པའི་ནང་ཞུས་བཞག་ན།